ང་ཚོ་མང་པོ་ཅིག་ལྷ་ས་ནས་སྤོས་ཡོང་བ་རེད། ང་དེའི་གྲས་གཅིག་རེད། སྤྱི་ལོ་1959་ཟླ་བ་3་པའི་ད་སྤྱི་ཟླ་3་པའི་ཚེས་པ་17་ཉིན་མོ་དེ་ད་ལྷ་ས་སྟོད་དང་ད་བྲོས་གཉིས་པོ་དེ་འདི་ཉིན་མོ་དེ་ད་གནས་ཚུལ་ཛ་དྲག་རུ་མང་པོ་ཅིག་ཆགས་བྱས། དེ་འདྲ་ཅིག་ཐོག་ནས་ད་ཐག་བཅད་བྱས་འདི་དགོང་དག་དེ་ད་བྲོས་ཡོང་བ་རེད། ནོར་བུ་གླིང་ཁ་ནས་ཆུ་ཚོད་ལྷ་སའི་ཆུ་ཚོད་10་པ་ཏག་ཏག་ལ་ཐོན་ཡོང་བ་ཡིན། ཨ་ནི་ལྷ་སའི་གཙང་པོ་བརྒལ་བྱས། ཨ་ནི་ར་མ་སྒང་ཁ་ཐུག་ནས་མར་འདུག་སེ་ཡོང་དུས་ཙ་ནས་གཙང་པོའི་ཕ་ཁ་དེ་ནོར་སྟོད་གླིང་གའི་དེ་རྒྱུད་ཀྱི་རྒྱ་མི་དམག་སྒར་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ད་སང་ཉིན་ཞིག་ཉི་མ་ཤར་རྗེས་ད་མཐོང་ཡག་ཡོང་མི་ཡོང་བསམ་པ་བྱས་བྱས། ད་ག་ད་ད་འཆི་དང་གསོན་ཐེ་ཚོམ་ཚོར་ཞིག་སྒང་ལ་ཡར་འདུག་སེ་ད་བུད་ཡོང་པ་རེད། སང་ཉིན་འདི་ཨ་ནི་འདི་ག་ས་ཕྱེད་ཀ་ས་ཞིག་ཡོད་རེད། ལར་ཆོག་དེ་ལར་དེ་མར་རྒྱབ་བཤད་ཡོང་དུས་ཨ་ནི་གཞི་ནས་ད་རང་འཕྲལ་སེལ་ད་ཉེན་ཁ་ཡོང་ས་མ་རེད་བསམ་པ་རུ་ཅིག་གིས་ཨ་ནི་ཉེན་ཁ་ལས་གྲོལ་རེད་བསམ་ཞིག་རེད། ད་འདུག་སེ་ད་བྲོས་ཡོང་བ་རེད། ཨ་ནི་འདི་ཡང་ད་ལ་དེ་སྒང་དེ་སླེབས་དུས་ཙ་ནས་ད་ལྷ་ས་མཇལ་ཡག་རེད། ད་ས་ཆ་ད་མཐའ་མར་དེ་ཁེལ་བསྡད་ཡོད་རེད། བྱས་ཨ་ནི་དེའི་ཁ་ཐུག་དེ་ང་འདི་ག་འདི་ས་གནས་ད་གའི་མི་དེ་འདྲ་རེད། དེ་འདྲ་ཅིག་གིས་རྟ་རུ་རྟ་ཞིག་ཡོད་རེད། ཁོས་རྟ་དེ་ཁྲིད་བྱས་ཨ་ནི་ལ་དེའི་རྩེ་ནས་ཕར་འདུག་རྟ་དེ་རྟ་ཁྲིད་མཁན་དེ་ལྷ་ས་ལ་ཕར་ཁ་བསྒྱུར་བྱས། ཨ་ནི་རྩེ་ཕོ་བྲང་ད་ངོ་ཤ་དེ་བར་འཇོག་རེད་པ། རྩེ་ཕོ་བྲང་དུ་ལྕགས་པོ་རི། ཨ་ནི་ལྷ་ས་གྲོང་ཁྱེར་དེ་ད་མཇལ་ཡག་གནས་སྐབས་གཅིག་གི་ད་མཐའ་མ་དེ་འདི་རེད། དེ་ནས་ཡང་ཅིག་ལོག་ཕྱི་བལྟས་ཤིག་ལོག་ཅིག་བྱས། ད་ནམ་ཞིག་སླེབས་ཡོང་བསམ་པར་བྱས་བྱས། ད་འདུག་སེ་ཐོན་ཡོང་བ་རེད། ས་ད་གང་ལྟར་དེ་ནས་ནི་ང་ཚོ་ད་དེ། ག་ས་ཞོག་དེ། ཀན་ས་མ་ནི་ས་ཅི་ས་ག་ད་དེ་ནི་ས་མཚམས་དེ་སླེབས་དུས་ཙ་ནས་ད་ཅིག་གི་ཉེན་ཁ་རུ་ཆ་ཚང་གྲོལ་བྱས། ད་ཐོག་མར་ང་ཚོའི་ཕི་ནས་ཚུར་གཡུལ་རྒྱལ་ལྷུན་རྩེ་བྱས། དེ་ང་ཚོ་ཅིག་རྟེན་འབྲེལ་རུ་ཅིག་བྱས། དེ་ནས་ཚུར་བྲོས་ཡོང་དུས་ད་སྔོན་ལ་རྒྱ་གར་ལ་ལམ་སང་ཁ་ཐུག་འགྲོ་ཐུབ་ཀྱི་ཡོད་འགྲོ་མེད་འགྲོ། ད་འདི་ཐེ་ཚོམ་བཟོ་ཅིག་ང་ཚོའི་འདུག་སེ་བྱུང་བ་རེད། འདུག་སེ་བྱས་ནས་ཨ་ནི་སྔོན་ལ་གལ་ཏེ་རྒྱ་གར་གཞུང་གིས་རྒྱ་གར་གྱི་ས་མཚམས་ལ་ཡར་ཅིག་འགྲོ་ཡག་དེ་ཅིག་བདེ་མ་བདེ་རུ་འདྲ་ཆགས་པ་ཡིན་ན་ད་འབྲུག་ལ་འགྲོ་ཡག་ཐབས་ཤེས་བྱས་མེད་འགྲོ་ཟེར་ནས་ང་ཚོ་ད་ཆིབས་ཞབས་ཁོངས་ནས་གཞུང་ཞབས་ཁག་ཅིག་འབྲུག་གི་ས་མཚམས་བཏང་བ་ཡིན། ཁག་ཅིག་མོན་གྱི་ས་མཚམས་ལ་ཡར་ད་བཏང་བྱས། ད་ང་ཚོའི་ཐེ་ཚོམ་བྱས་བྱས་ད་ག་རེ་བྱས་ཡོང་བསམ་པ་ཅིག་ཨ་ནི་གཞུག་གུ་ད་མོན་གྱི་ས་མཚམས་ཕར་འགྲོ་དེ་ནས་ཁོ་ཚོས་ཨ་ནི་རྒྱ་གར་གཞུང་གི་ཕ་གིའི་ས་གནས་ཀྱི་ལས་བྱེད་པ་ཚོས་ཨང་གསར་བྱས་བསྡད་ཤག་ད་དཀའ་ངལ་ག་གེ་མི་འདུག་ཟེར་འདུག་སེ་ལན་འབྱོར་དང་ཨ་ནི་བློ་བདེ་པོ་བྱས་བྱས་ད་འདུག་སེ་རྒྱ་གར་ལ་འབྱོར་རེད། བྱས་ཙང་ད་དེ་ནས་ཡིན་ད་ང་ཨ་ནི་རིམ་པས་ཀྱི་རྒྱ་གར་གཞུང་གི་གྲ་སྒྲིག་བྱས་ནས་མ་སུ་རི་ལ་སླེབས། ཨ་ནི་བོད་མི་ད་བཀའ་ཤག་བཀའ་བློན་རྣམ་པ་ཚོས་མཚོན་པའི་ད་གཞུང་ཞབས་འགའ་རེ་ཅིག་ང་ཚོ་ང་མཉམ་དུ་ཡོད་རེད། དེ་ནས་རིང་པོར་མ་ཐོགས་པར་ད་བོད་མི་མང་པོ་ཅིག་ད་ཛ་དྲག་གི་ཐོག་ནས་ད་ནོར་གླིང་ག་དྲག་གནོན་བྱས། ལྷ་ས་ལ་དྲག་གནོན་བྱས། དེ་འདྲ་བྱས་ཡོད། ད་མི་མང་པོ་ཅིག་ནི་ཛ་དྲག་ད་དངངས་སྐྲག་ཞེ་པོ་ཅིག་འོག་ནས་ད་ཨ་ནི་བྲོས་ཡོང་བྱས། ཨ་ནི་མང་པོ་ད་ལམ་ཁ་ལས་ད་མང་པོ་ཅིག་ཨ་ནི་མ་ཐར་བྱས། ད་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཟེར་ནས་ཨ་ནི་མེ་ས་མ་རི་ལ་ཡར་འབྱོར། འོ་ད་དེ་དུས་དེའི་ཚེ་དེའི་དུས་ལ་ད་ང་ཚོ་ཅིག་ལོ་30 40 50འི་རྗེས་ལ་ད་དེ་འདྲ་འབྱུང་གི་རེད་བསམ་པ་བསམ་བློ་ཡོད་མ་རེད། ད་ཅིག་མགྱོགས་པོ་བོད་ལ་ཕར་ལོག་ཡག་ཅིག་མི་ཡོང་ངས་བསམ་པའི་བསམ་བློ་དེ་འདྲ་ཞིག་མ་གཏོགས་ག་གེ་ཡོད་མ་རེད་ད། ཚོ་གདན་སའི་མཁན་པོ་དགེ་བཤེས་ཚོས་མཚོན་པའི་ད་ལྟ་མེ་ས་མ་རི་ལ་ཡར་འབྱོར་ཞུ་བ་དང་ཨ་ནི་སྦག་ས་ལ་འབྱོར་བསྡད་པ་དེ་ཚང་མ་ལོ་ ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་བསྡད་པ་བྱས་བྱས། ད་སྐྱབས་མེད་མགོན་མེད་རང་བྱས་བསྡད་པ་ཡིན། ད་ང་ཚོ་མ་སུ་རི་ལ་སླེབས་ནས་ད་ལས་ཀ་རིམ་པ་དང་པོ་རུ་དེ་ད་ངས་ལ་བོད་མི་བཙན་བྱོལ་ད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་དུས་ང་ཚོ་སྐྱབས་བཅོལ་སྐྱབས་བཅོལ་ཟེར་ནས་ལབ་ཡག་ཅིག་གི་མིང་ཚིག་ཅིག་སྐྱབས་བཅོལ་ཟེར་གྱི་ཡོད་རེད། དེ་དུས་ད་ང་ཚོ་སྐྱབས་བཅོལ་གཅིག་པོ་མ་རེད། སྐྱབས་བཅོལ་ཟེར་ལབ་ན་ཅིག་ལུང་པ་མུ་གེ་བྱུང་ནས་ཨ་ནི་ཅིག་ལུང་པ་གཞན་དག་གི་ཡ་ཅིག་སྐྱབས་བཅོལ་བ་ཕྱིན་པའི་བཟོ་འདྲ་ཁོ་དེ་འདྲའི་ཡོང་གི་ཡོད་རེད། ང་ཚོ་དེ་བཙན་དབང་གི་ཐོག་ནས་ད་གནས་ཐབས་མེད་པ་ཆགས་བྱས། ཨ་ནི་ཡུལ་བྱོལ་ཕྱིན་པ་ཡིན་དུས་ཙང་ནས་ད་ང་ཚོའི་མིང་དེ་བཙན་བྱོལ་ཟེར་ནས་མིང་བཏགས་ཀྱི་ཡིན་ད་ཟེར་ནས། དེ་དུས་ང་ཚོ་ད་འདུག་མིང་འབོད་ཕྱོགས་ཁོ་ཡི་སྐྱབས་བཅོལ་ཟེར་ནས་ནམ་རྒྱུན་ད་སྤྱིར་བཏང་ཁོ་རང་མིང་ཚིག་ཅིག་ཡོད་རེད་བ། ད་ང་ཚོས་དེ་དགོས་པ་རྒྱུ་མཚན་བྱས་བྱས་བཙན་བྱོལ་ཟེར་ཡག་གི་མིང་དེ་འོ་དེ་དུས་འདུག་སེ་ད་བཏགས་པ་རེད། དེ་ནས་མེ་སོ་མ་རི་ལ་ཡ་ད་བོད་པ་དགའ་རབ་བྱུང་གི་ཡོད་རེད། འབྲུག་ནང་ལ་དགའ་རབ་ཞིག་མར་སླེབས་བསྡད་ཀྱི་ཡོད་རེད། བྱས་ནས་གཞུག་གུ་སྦག་ས་བྱས་བྱས། ད་ངས་ད་ཛ་དྲག་གི་ངས་དེ་ཡི་དེ་ཕར་ཅིག་ལྟ་རྟོག་བྱེད་ཡག་རུ་ཅིག་ད། དེ་ནས་ད་མེ་སོ་མ་རི་ད་ཟླ་བ་བཞི་པའི་ནང་ལ་བྱས་ནས་ཨ་ནི་ཡང་ཚ་བ་ཡང་འབར་ཡོང་པའི་ཁ་ཐུག་ཡིན་དུས་ཙང་ནས་ངས་ལ་ཛ་དྲག་གི་ངས་ལ་ས་བསིལ་ས་ལ་ཞིག་འགྲོ་ཡག་ཐབས་ཤེས་ཤིག་ཨེ་འདུག་མི་འདུག་ཟེར་ནས་ད་གང་ལྟར་དེའི་དེ་མ་ལོ་རྒྱུས་སོགས་ཅིག་བཤད་དགོས་ཡག་གང་མི་འདུག་དེ་ད་འོ་གང་ལྟར་ཡང་ཡིན་59ལོ་ལ་ང་ཚོ་ཛ་དྲག་གི་གནས་ཚུལ་དེ་འདྲས་ཅིག་གི་ད་གནས་སྟངས་ཀྱི་འོག་ནས་ད་ག་འདྲ་ཆགས་ཡོང་བསམ་པའི་ཅིག་ད་ཡ་ང་ཁོ་ར་མ་གཏོགས་ཅིག་ཚོད་ཐིག་ཡ་ག་གེ་ཡོད་མ་རེད། དེ་ནས་རིམ་པས་རིམ་པས་ཀྱི་གཙོ་ཆེན་རྒྱ་གར་གཞུང་གི་ཨ་ནི་རོགས་རམ། ང་ཡི་གེ་མ་སུ་རི་ལ་སླེབས་ནས་ཉི་མ་གཉིས་གསུམ་ཞིག་ནང་ལོགས་སྤྱི་ཟླ་བཞི་པའི་ནང་དེ། སྤྱི་ཟླ་བཞི་པའི་ཟླ་སྨད་དེ་བ་ཡིན་པ་ཡོད། ང་མ་སུ་རི་འབྱོར་རེད། དེ་ནས་ཉི་མ་གཉིས་གསུམ་ཞིག་ཐོག་ལ་ཡ་ནེ་རུ་ཡི་གེ་སྐབས་དེ་མ་སུ་རི་ལ་ཡོད་བསྡད་པའི་རྒྱ་གར་གཞུང་གི་སློབ་གྲྭ་ཅིག་ལ་ཡ་གཟིགས་སྐོར་ཕེབས་ཡ་བྱས་བྱས། ཕལ་ཆེར་རྐང་རེད་ད་ང་ད་ཐུག་ཡ་རེད་ཡ་བྱས་ནེ་རུ་མཇལ་རེད། བྱས་ནས་འོ་ད་ཅིག་ད་དེ་ནས་བཟུང་ཅིག་ད་ནེ་རུ་ད་ཚར་ཕལ་ཆེར་ད། གྲངས་ཀ་གཅིག་དང་ཡི་གེ་དྲན་གྱི་འདུག་དེ་གང་ལྟར་བས་15 20ད་ཕལ་ཆེར་ཐུག་ཡོད་རེད། ཚར་མང་པོ་ཐུག་ཡོད་རེད། ད་སྐབས་རེ་ད་ནེ་རུ་ང་གཉིས་ནང་ཚ་ཤ་ཆགས་ཀྱི་ཡོད། ནང་ཚ་ཤ་ཆགས་བྱས་56ནས་ད་ཞེ་དྲག་ངོ་ཤེས་པ་རེད། ཐོག་མར་ནེ་རུ་ཐུག་ཡ་དེ་ནི་54ལོ་ལ་པེ་ཅིང་ཐུག་པ་ཡིན། ད་འདུག་ཟེར་ནས་ཁོ་ངོ་ཤེས་ཞེ་པོ་ཆགས། ནང་ཚ་ཞེ་པོ་ཆགས། ནང་ཚ་ཆགས་ནས་པའི་སྐབས་རེ་ནི་ཅིག་ནེ་རུ་ཡ་བཀའ་མོལ་ཞུ་བའི་སྐབས་དུ་ཡ་ཅིག་སྐད་ཆ་ཏོག་ཙམ་འགལ་འདུ་ཡོད་བཟོ་བྱས་པ་ཡིན་ན་ནེ་རུ་སྐུ་རླུང་བཞེངས་བྱས་པས་རྐུབ་བཀྱག་དེ་རྐུབ་བཀྱག་དེ་ག་སོ་རེད། ལག་པ་བཞག་ས་གང་ལ་མུར་ཙོ་ཞིག་ད་ཞུ་བྱས་འདི་ཅིག་ད་ནེ་རུ་ད་ག་ཡིད་ཆགས་པོ་ཞིག་ད་ཡོད་རེད། བྱས་བྱས། ཅེས་དངོས་གནས་དྲང་གནས་པའི་ཤ་ཚ་ལྡན་པ་ཅིག་གི་འབྲེལ་བ་ཞིག་ཆགས་ད་འདུག་བྱས་བྱས་ཨེ་ནི་ང་ཚོ་བོད་མི་དེ་གྱིས་དེ་ད་ཅིག་བོད་མི་སྤྱིར་བཏང་སྐྱབས་བཅོལ་བ་ནང་བཞིན་བྱས་ནས་ཅིག་ཕར་འཕྲལ་སེལ་གྱི་ཅིག་ཕར་ཚུར་ཐོབ་ཅིག་འགྲིག་ཙམ་འགྲིག་ཙམ་མ་ཡིན་པ་ད་ཁོ་མི་རིགས་གཅིག་གི་ད་བོད་ཀྱི་གསོ་སྐྱོང་བྱེད་པའི་བཟོ་འདྲ་ཅིག་རེད། རང་དབང་ལུང་པའི་ནང་ལ་མི་རིགས་ཤིག་གསོ་སྐྱོང་བྱེད་པའི་བཟོ་འདྲ་བྱས་བྱས་ཨ་ནི་གཞིས་ཆགས་ཚུགས་ཡ། ཨ་ནི་གལ་ཆེ་ཤོས་སློབ་གྲྭ་ཁག་ཚུགས་ཡ། སློབ་གྲྭ་དེའི་དེ་བོད་པའི་སློབ་གྲྭ་ཟུར་དུ་ཚུགས་བྱས། ཨོ་དེའི་དེ་གཙོ་ཆེ་ཤོས་ནེ་རུ་རང་གིས་འགན་བླངས་བྱས་འདུག་གནང་བ་རེད། ད་འདུག་བྱས་ནས་59འི་ད་ལོ་ལ་ང་ཚོ་སྐྱབས་བཅོལ་བ་ཆགས་ཡོང་དུས་ཙམ་ནས་འདི་འདྲ་ཡོང་གི་རེད་བསམ་པའི་ཅིག་ཧ་ལམ་ཅིག་ད་ཚོད་དཔག་ཁྱོན་ནས་བྱེད་མ་ཐུབ་ཡ། ད་ཧ་ལམ་རྨི་ལམ་ལས་མེད་བསྡད་པ་རེད། ཅིག་ད་ང་ཚོ་ལོ་57ཕྱིན་པའི་གཞུག་གུ་ད་ཨ་འདྲ་ཅིག་ག་རོ་ང་ཚོ་ད་ཚགས་ཚུད་པོ་ཅིག་ད་ཅིག་བོད་མི་བཙན་བྱོལ་བ་ལབ་དུས་ཁོ་རང་སྒྲིག་འཛུགས་གོང་བུ་རུ་ཅིག་ཆགས་བྱས་འདུག་བསྡད་བསྡད་ཡོད་རེད། ད་ང་ཚོ་ད་དེ་རིང་ཡང་ད་དེ་འབྲེལ་ཡོད་ཅིག་ད་ལབ་གི་ཡིན་ད། བྱས་ཙང་འོ་ད་དེའི་དེ་ལོ་ཡུན་དེའི་རིང་ལ་ཡ་ལོ་བཅུ་ཕྲག་ད་ལྔ་ལྷག་ཞིག་རིང་གི་ད་ང་ཚོ་ཅིག་ཡར་རྒྱས་འགྲོ་གི་ཕྱིན་པ་དེ་ཨ་ད་ཁྱེད་རང་ཚོ་དེ་ཡོད་བསྡད་པའི་མི་ཐོག་དེ་གཅིག་པོ་གི་བྱུང་བ་གང་མ་རེད། ད་འདས་ཟིན་པའི་ད་མི་རབས་རྒན་པ་དེ་ཡི་དེ་གི་ད་དཀའ་ལས་བརྒྱབ་བྱས། དེང་དུས་ཀྱི་ཤེས་ཡོན་ཡོད་མ་རེད། གནས་ཚུལ་གྱིས་ཤེས་ཀྱི་མ་རེད། མ་རེད་དེ་ཡིན་ནའི་ལྷག་བསམ་རི་བཙུགས་པ་ནང་བཞིན་བྱས། སྒེར་སེམས་ཁྱོན་ནས་མེད་པ་བྱས་བྱས་ཧུར་ཐག་པ་ཐག་བྱས་འདུག་བསྡད་པ་རེད། འདུག་ཟེར་ད་ལས་ཀ་བྱས་བྱས་ནས་གྲུབ་འབྲས་ད་དེ་འདྲ་ཅིག་ད་ང་ཚོ་རིམ་པས་རིམ་པས་རིམ་པས་ཀྱིས་ མི་རབས་སྔ་མ་སྔ་མས་དཀའ་ལས་བརྒྱབ་ནས་རྨང་གཞི་བཙུགས་བཞག་པ་དེ་མི་རབས་རྗེས་མ་རྗེས་མས་དེའི་གཞུག་གུ་དེ་ཡར་བསྐྱལ་ནས་ད་འདུག་ཟེར་ནས་ད་ང་ཚོ་ཡར་རྒྱས་ཕྱིན་པ་རེད། ང་ཚོ་མི་རབས་སྔ་མ་དཀའ་ལས་བརྒྱབ་ནས་ད་ད་ལྟ་མིང་ཙམ་ཞིག་ད་ལྷག་ནས་ཡོད་བསྡད་པ་དེ་ཡི་དེ་གི་ད་བཀའ་དྲིན།